ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་པ་སངས་ཡིན། ད་དེ་རིང་བརྙན་ཐུང་དེའི་ནང་དུ་ངས་དེ་ནས་ང་རང་ཚོ་མགོན་པོའི་རྒྱུན་ཁྱེར། ང་རང་ཚོ་ནམ་རྒྱུན་གསོལ་ཁ་ཡང་ན་ཐུགས་དམ་ཚོགས་ཟེར་ནས་ལབ་ཀྱི་ཡོད་པ། ད་འོ་ད་ཨ་ནི་དེའི་ནང་དུ་ཡོད་པའི་གི་དེ་ནས་ཕྱག་རྒྱ་བྱེད་སྟངས་ཅིག་ཡོད་རེད་བ། འོ་ད་དེ་ངས་ཨ་ནི་མཐོང་བ་བརྒྱུད་པ་གཞི་བཟུང་གི་དེ་ནས་མར་ཅིག་བྱེད་ཀྱི་ཡིན། ད་གལ་སྲིད་ནོར་བ་དང་འཁྲུལ་བ་དེ་འདྲ་བྱུང་བ་ཡིན་ན་དེ་མར་ཀོ་མེན་ནང་ལོགས་ལ་དེ་ནས་བྲིས་རོགས་གནང་། འོ་ལགས་སོ། ད་ཐོག་མར། སྙིང་སྟོབས་ཆེན་པོས་འཕགས་ཡུལ་ལན་མང་བགྲོད། བློ་གྲོས་ཆེན་པོས་ཆོས་ཀུན་བདེན་གཉིས་གཟིགས། གྲུབ་པ་ཆེན་པོས་ཆོས་སྒྲོག་ཕྱིར། ལོ་ཙཱ་ཆེན་པོའི་ཞབས་ལ་གསོལ་བ་འདེབས་ཟེར་ནས་དེ་འདྲའི་མར་འགོ་བཙུགས་བྱས། དེ་ནས། བདག་ཉིད་སྐད་ཅིག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་དམར་པོ་ཟེར་ཏེ། ད་དེའི་སྐབས་སུ་དེ་ནས་རང་ཉིད་ལ་དེ་ནས་རྡོ་རྗེ་རྣལ་འབྱོར་མ། རང་ཉིད་རྡོ་རྗེ་རྣལ་འབྱོར་མ་དེ་ནས་ཡིན་བསམ་པ་ཅིག་ཨ་ནི་སྒོམ་བྱས་ནས་དེ་ནས་ཆོ་ག་དེ་དེ་ནས་དབུ་འཛུགས་གནང་དགོས་ཀྱི་ཡོད་རེད། ད་དེ་ནས་དང་པོ་ཨོཾ་དྷམ་ཤ་ཏྲ་ཏྲ་ཀ་ཏྲ་བྷེ་ར་བ་ཡ་སམ་སམ་སམ་ཟེར་ནས། ད་དེ་ནས་མར་སྤྱན་འདྲེན་འགོ་འཛུགས་འགྲོ་དགོས་རེད་བ། ད་སྤྱན་འདྲེན་ལ་དེ་ནས་ཕྱག་རྒྱ་མེད་པ་བྱས། ཧཱུྃ་དེ་བ་ད་ནི་དམ་ཚིག་གི། དཔལ་ལྡན་མགོན་པོ་སྤྱན་འདྲེན་ན་ཟེར། དེ་ནས་མར་ཟེར་འགྲོ་བྱས། དེ་ནས་དྲག་པོ་འཁོར་བཅས་བཞུགས་སུ་གསོལ་ཟེར་ནས་མཚམས་རྒྱག་ཞུས་བྱས། དེ་ནས་ད་དེའི་སྐབས་སུ་ཕྱག་རྒྱ་ཡོད་རེད་བ། ད་དེའི་སྐབས་སུ་ཕྱག་རྒྱ་ག་འདྲ་བྱེད་དགོས་རེད་ཟེར་ན། ད་དེ་སྲིན་ལག་གཉིས་ཡོད་རེད་བ། སྲིན་ལག་གཉིས་དེ་འདྲས་བྱས་རེད་བ། དེ་ནས་མཐེ་བོང་གཉིས་དེ་འདྲས་བཞག་དེ་ནས་མཛུབ་མོ་གཉིས་མཐེ་བོང་གཉིས་ཀྱི་སྒང་ལ་དེ་འདྲས་བཞག་དེ་ནས་དེ་འདྲས་བྱས་ནས་རེད་བ། འོ་དེ་འདྲས་བྱས་ནས་རེད་བ། ད་འདི་ལ་ཡང་སྤྱིར་བཏང་ཕྱག་རྒྱ་ད་ནམ་རྒྱུན་ཁ་ཤས་ཀྱིས་བྱེད་སྟངས་མ་འདྲ་བ་ཅིག་ཡོད་ཀྱི་རེད། ད་ནམ་རྒྱུན་ངས་མཐོང་བ་དེ་དེ་འདྲ་ཡིན། མཐེའུ་ཆུང་གཉིས་ཡར་བཀྱག་དེ་ནས་ག་ལབ་དགོས་རེད། དེ་ལ་གུང་ལག་གུང་ལག་རེད། ག་ལ་རེད། ད་དཀྱིལ་གྱི་དེ་ནས་ག་རེ་ཟ། ཨ་ནི་མཛུབ་མོ་གཉིས་དེ་ཡང་དེ་ནས་བཀྱག་རེད་བ། དེ་ནས་མཐེ་བོང་གཉིས་དེ་འདྲས་ཅིག་མཉམ་དུ་བཞག་མཐེ་བོང་དེའི་སྒང་ལ་མཛུབ་མོ་བཞག་སྲིན་ལག་གཉིས་དེ་ནང་ལོགས་བཙུགས། འོ་དེ་འདྲ་བྱས་ནས། ཨོཾ་མ་ཧཱ་ཀཱ་ལི་ཏྲཱ་ར་ཤ་ཐུན་ཇོ་ས་མ་ཡ། ཨོཾ་མ་ཧཱ་ཀཱ་ལ་ཀཱ་ལ་ཡ་ས་མ་ཡ་མ་ར་ཡ་ས་མ་ཡ་མ་ཏྲི་ཏྲ་མ་ཏི་ས་མ་ཡ་ར་བཞིན་དུ། འདི་བྱས་ལ། དེ་ནས་ཐབས་ཆག་བྱས་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏུ་མཱཾ། ཨོཾ་ཀ་ལ་ཤ་ཨ་བྷི་ཥེ་ཀ་ཏ། ཨོཾ་ཤུ་ནྱ་ཏ་ཏྲི་ཤི་ཏ་ཏེ་སྭཱ་ཧཱ་ཟེར་བཞག་རོ། དེ་འདི་འོག་ལ་དེ་ནས། ཨོཾ་ཤྲཱི་བཛྲ་མ་ཧཱ་ཀཱ་ལ་དེ་བི་ས་པ་རི་ཝཱ་ར་རཏྣ་མཎྜ་ལ་པཱུ་ཛ་མ་ཡ་ག་ས་མུ་དྲ་ས་བ་ར་ཎ་ས་མ་ཡ། ད་མཎྜལ་བྱས། དེ་ནས་མ་དག་རྣལ་འབྱོར་སྟོང་པ་སྦྱང་། སྟོང་པའི་ངང་ལས་ཡེ་ཤེས་ཀྱི། དེའི་དོན་དེ་ལ་ཡང་ཕྱག་རྒྱ་མེད་པ་བྱས། དེའི་འོག་ལ་ཧཱུྃ་ཛ་ཡེ་ཤེས་སྒོམ། ལྕམ་དྲལ་འཁོར་ཟེར་ན་རྒྱལ་མཚན་སྤྱི་དང་ཁྱད་པར་སྒྲུབ་བརྒྱུད་ལའོ། དེ་ལ་ཡང་ཕྱག་རྒྱ་མེད་པ་བྱས། ད་དེ་ནས་ད་ཁ་ཤས་ཀྱིས་དེ་ནས་དེ་བྱས་ལ་དེ་ནས་ང་རང་ཚོ་དཀོན་མཆོག་སྤྱི་འདུས་ནང་གི་དེ་ནས་རིག་འཛིན་དགའ་སྟོན། འོ་དེ་ནང་ལ་དེ་ནས་དེ་མཉམ་དུ་དེ་ནས་དེའི་སྐབས་སུ་འདོན་ཡས་ཀྱི་དེ་འདྲ་ཡོད་རེད་བ། དཔེར་ན་ད་ང་ཚོ་ལ་བ་བཀའ་བརྒྱུད་ཐེག་ཆེན་གླིང་དང་དེ་ནས་ང་ཚོ་ཕུ་ལེ་རི་དགོན་པ་ལྟ་བུ་ཡིན་ན། ད་དེའི་བར་ཐག་དེ་ལ་དེ་ནས་རིག་འཛིན་དགའ་སྟོན་འདོན་གྱི་ཡོད་རེད། ད་རིག་འཛིན་དགའ་སྟོན་ལྟ་བུ་ཡིན་ན། ཧཱུྃ། བདག་ཉིད་ཡི་དམ་ལྷར་གསལ་ཐུགས་ཀ་ནས། རབ་དམར་ཁམས་དྲུག་ཡེ་ཤེས་མེ་རླུང་འཕྲོས། གཏོར་མའི་བ་ཚྭ་དྲངས། འོ་དེ་མར་འཕྲོས་བྱས། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཐུགས་སྲོག་འོད་ཀྱི་ཕོ་ཉས་ས་གསུམ་ཆོས་སྐྱོང་དུར་ཁྲོད་གར་བཞུགས། མདུན་མཁར་སྤྱན་དྲངས་བཛྲ་ས་མ་ཛ་ཟེར་ནས་དེ་ནས་དུས་རྒྱ་བྱས་རེད་བ། དེ་འདྲས་བྱས། དེ་འདྲས་བྱས་སེ་གོལ་གཏོར་བ། བྱས་ཙང་རང་མདུན་དགྱེས་པའི་གདན་ལ། རང་མདུན་དགྱེས་པའི་གདན་ལ་བརྟན་པར་བཞུགས། རྡོ་རྗེ་སྦུ་གུས་དྲངས་ཏེ་བཞུགས་སོ་ཟེར་ནས་དེ་ནས་ད་དེ་གང་ག་ལ་གཏོར་རྒྱག་བྱས་ར། གཏོར་རྒྱག་ཟེར་དུས་ན་མ་སརྦ་ད་ན་མ་སརྦ་རཏྣ་གུ་རུ་ཡི་དམ་བ་ལིང་ད་ཁ་ཁ་ཁ་ཡི་ཁ་ཡི། ན་མ་སརྦ་རཏྣ་གུ་རུ་ཡི་དམ་བ་ལིང་ད་ཁ་ཁ་ཁ་ཡི་ཁ་ཡི། ན་མ་སརྦ་རཏྣ་གུ་རུ་ཡི་དམ་བ་ལིང་ད་ཁ་ཁ་ཁ་ཡི་ཁ་ཡི། ད་དེ་འདྲའི་སྔགས་སླེབས་དུས་ཙམ་པ་དེ་ནས་གང་ག་ལ་དེ་ནས་གཏོར་རྒྱག་བྱས་བྱས་རེད་བ། ད་དེ་ནས་རིག་འཛིན་དགའ་སྟོན་གྲུབ་ཚར་བའི་རྗེས་ལ། ད་དེ་ནས། འོ་ལགས་སོ། དེ་ནས་ཕྱག་བཞི་པ་འདོན་དགོས་རེད་བ། ཧཱུྃ་རྡོ་རྗེ་འཆང་གིས་འགྲོ་མགོན་བླ་མ་ཡི། ཕྲིན་ལས་སྒྲུབ་པ་མ་ཧཱ་ཀཱ་ལ་ཤ་ཟེར་ནས་དེ་ནས། མཆོག་དང་ཐུན་མོང་དངོས་གྲུབ་བདག་སྩལ་དུ། སྟན་ཐོག་དེ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། ད་དེ་ལ་ཡང་སྤྱིར་བཏང་ཕྱག་རྒྱ་བྱེད་སྟངས་མ་འདྲ་བ་མང་པོ་ཡོད་ས་རེད་དེ། ཡིན་ན་ཡང་ད་ངས་ནམ་རྒྱུན་མཐོང་བ་དེ། ད་དེ་འདྲའི་བྱས། ཨོཾ་བེ་ཏཱ་ལི་བེ་ཏཱ་ལི། ཚེ་ས་ལྷ་མོ་ཤ་ཅིག་བྱ་བྱུང་། བོང་བུ་ག་པ་ལ་ཆིབས་པ་སྤྱན་དྲངས་ཤིང་། གཏོར་མ་གསོལ་བར་འགྱུར་རོ། ཨོཾ་ཧཱུྃ་ཤྲཱི་ཡ་དེ་ཝི་ཀཱ་ལི་ཀཱ་ལི་མ་ཧཱ་ཀཱ་ལི་ཧཱུྃ་ཤོ། ཡི་དམ་བ་ལིང་ད་ཁ་ཁ་ཁ་ཡི་ཁ་ཡི། ཡིན་རྒྱུ་གཏོར་རྒྱག་རང་ཡིན་པ་ཅིག་ཡིན་ནའི་ད་ཏོག་ཙམ་དེ་འདྲའི་འདྲ་བོ་ཨ་ནི་ནམ་རྒྱུན་དེ་འདྲའི་བྱས་པ་ཅིག་མཐོང་སོང་རེད་བ། འོ་དེ་བྱས། འོ་དེ་ནས་ཕྱག་བཞི་པ་ཚར་བྱས། ད་དེའི་དཀྱིལ་མ་ལ་དེ་ནས། ད་ང་རང་ཚོ་དེ་ལ་ཡིན་ན་དེ་ནས་ཕྱག་དྲུག་པ། ཕྱག་དྲུག་པ་བསྡུས་པ། འོ་དེ་ཡང་གི་ལུགས་སྲོལ་ཡོད་རེད། ཕྱག་དྲུག་པ་བསྡུས་པ་དེ་ཡིན་ན། ཨོཾ་ཨ་བྷི་དྷེ་ཧོམ་བྷེ་ཨོཾ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་དེ་ནས་མར་འགྲོ་བྱས་དེ་ནས། ཨོཾ་བཛྲ་མ་ཧཱ་ཀཱ་ལ་ས་པ་རི་ཝཱ་ར་ཆེམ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 ་ཟེར་ནས་དེ་ནས་འདི་རྟེན་ཅིང་འབྲེལ་བར་འབྱུང་བ་ཡི་ཟེར་བ་དེ་མཐར་ཆགས་བྱས་རོ། རྟེན་ཅིང་འབྲེལ་བར་འབྱུང་བ་ཡི་ལྷ་ཚོགས་བསམ་པ་ཆོས་ཀྱི་མགོན་པོ་འཁོར་བརྟན་པ་གསུམ་ལྡན་ཞབས་སུ་གསོལ། དེ་ནས་སོ་རང་རྒྱག་བྱས་བྱས་རོ། རང་རྒྱག་ཟེར་དུས་ཨརྒྷཾ་པཱདྱཾ་སོ་སོ་སོ་ཕྱག་རྒྱ་བྱས་བྱས། ཨོཾ་ཤྲཱི་མ་ཧཱ་ཀཱ་ལ་ཡ་ས་པ་རི་ཝཱ་ར་ཨརྒྷཾ། ད་ཟབ་གཏེར་སྒྲོལ་མ་ལྟ་བུ་ཡིན་ན་གཏེར་གསར་རེད་བ། གཏེར་གསར་སྐབས་སུ་ཨརྒྷཾ་ཟེར་དུས་དེ་འདྲས་བྱེད་ཀྱི་རེད་བ། ཨརྒྷཾ་ཟེར་ནས་དེ་མ་འདྲ་བ་ཡོད་རེད། ད་ད་ལྟ་མགོན་པོ་རྒྱུན་ཁྱེར་ལྟ་བུ་ཡིན་ན། ཨོཾ་ཤྲཱི་མ་ཧཱ་ཀཱ་ལ་ཡ་ས་པ་རི་ཝཱ་ར་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱེ་ཤབྡ་པྲ་ཏཱི་ཙ་ཧཱུྃ་སྭཱ་ཧཱ་རེད་བ། དེ་བྱས། དེ་ནས་ཨོཾ་ཨཱཿཧཱུྃ་སྐབས་སུ་བདུད་རྩི་མཆོད་བྱས། ཨོཾ་ཨཱཿཧཱུྃ་མཆོད་ང་ལ་མ། དེ་འདི་བྱས་ལ། བསྐང་རྫས་ཀུན་ཏུ་ཚངས་པ་མཆོད་སྤྲིན་དག་པར་གྱུར། ཨོཾ་བཛྲ་ས་བྷ་ར་ཎ་ཁཾ་ཟེར་དེ་གདན་རྒྱ། ཨོཾ་བཛྲ་ས་བྷ་ར་ཎ་ཁཾ་དེ་ལ་གདན་རྒྱ་ཟེར་གྱི་རེད་བ། ས་བྷ་ར་ཎ་ཁཾ་དེ་འདི་བྱས་ལ་དེ་ནས་སྔགས་ཚར་ཡ་བྱས་རེད་བ། དེ་ནས་སྔགས་བསྙེན་པ་དེ་ཚར་བའི་རྗེས་ལ། དེ་ནས་གཏོར་རྒྱག་བྱས་བྱས་རེད་བ། ཨོཾ་བཛྲ་མ་ཧཱ་ཀཱ་ལ་ཁིམ་ཀེ་ར་བི་ཀ་ན་མེ་ན་ཀ་ཧཱུྃ་བེ་བེ་ས་ཡི་དམ་ལ་ནི་ཁ་ཁ་ཁ་ཡི་ཁ་ཡི། ཨོཾ་བཛྲ་མ་ཧཱ་ཀཱ་ལ་ཁིམ་ཀེ་ར་བི་ཀ་ན་མེ་ན་ཀ་ཧཱུྃ་བེ་བེ་ཡི་དམ་ལ་ནི་ཁ་ཁ་ཁ་ཡི། འོ་དེ་འདྲ་བྱས་ནས་གཏོར་རྒྱག་བྱས་བྱས་དེ་གང་ག་དེ་ནས་ཨོཾ་བཛྲ་མ་ཧཱ་ཀཱ་ལ་ས་པ་རི་ཝཱ་ར་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱེ་ཤབྡ་པྲ་ཏཱི་ཙ་ཡེ་སྭཱ་ཧཱ། དེ་ནས་འབེབས་ཆེན་གཏོང་བྱས། དེ་ནས་ཨོཾ་བཛྲ་མ་ཧཱ་ཀཱ་ལ་ཁིམ་ཀེ་ར་བི་ཀ་ན་མེ་ན་ཡ་ཀ་ཧཱུྃ་ཧཱུྃ་བེ་བེ་ས་པ་རི་ཝཱ་ར་ཨོཾ་ཨཱཿཧཱུྃ་བདུད་རྩི་མཆོད་རོ། འོ་ལགས་སོ། ནང་མཆོད་འབུལ། དེ་ནས་འོ་མྱུར་མཛད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞབས་ཏོག་དང་བཅས་པའི་ནང་ཡ་ག་ནས་ཚར་གཅིག་དེ་ནས་ཐ་མ་ལ་བདེ་ལེགས་ཕུན་སུམ་ཚོགས་པ་དང་ཡིད་ལ་འདོད་པ་ཀུན་འགྲུབ་ཟེར། ད་དེ་འོག་ལ་དེ་ནས་འབེབས་གཏོང་དགོས་རེད་བ། འབེབས་ཤག་དེའི་སྐབས་སུ་དེ་ནས་ཡིག་བརྒྱ། ཡིག་བརྒྱ་འདོན་བྱས། དེ་ནས་ཡིག་བརྒྱ་འདོན་ཡོང་དུས་ག་དུས་ཡིན་ན་དེ་ནས་མཐའ་སྦྱར་ག་རེ་ཟེར་ན་ད་ཡིག་བརྒྱ་དེ་བཤགས་པ་བྱེད་ཀྱི་ཡོད་རེད་བ། ཨོཾ་བཛྲ་དྷཱ་ཏུ་སརྦ་ཡ་མ་ནོ་པཱ་ལ་ཡ་འོ་དེ་འདྲ་བྱས་ཡིག་བརྒྱ་བྱས་བྱས། ད་དེའི་འོག་ལ་དེ་ནས་གང་ག་ལ་དེ་ནས་གཏོར་རྒྱག་རེད་བ། རྣམ་སྲས་ཟེར་བ། ཨོཾ་བེ་ཤོ། ད་དེ་ལ་ད་གཏོར་རྒྱག་ད་ཆོ་ག་དེ་ཏོག་ཙམ་ག་ལེ་ཅིག་འདོན་གྱི་འདུག་ན། ཨོཾ་བེ་ཤ་བ་ན་དེ་ནས་གཏོར་རྒྱག་བྱེད་དུས་པད་སྐོར་བྱེད་རེད་བ། ཨོཾ་བེ་ཤ་བ་ན་ཡི་དམ་པ་ནི་དྲན་ནི་དུ་ས་མ་ཡ་ར་ཤིན་དུ་མ་མ་སརྦ་སིདྡྷི་མེ་ཏྲ་ཡ་ས་མ་མ་སརྦ་ཀརྨ་སིདྡྷི་ཨ་མོ་ག་སྭཱ་ཧཱ་ཟེར་རོ། ད་མགྱོགས་པོ་མགྱོགས་པོ་བྱེད་ཀྱི་འདུག་ན། ཨོཾ་བེ་ཤ་བ་ན་ཡི་དམ་པ་ནི་དྲན་ག་ས་མ་ཡ་ར་ཤིན་དུ་མ་རུ་སི་མེ་ཏྲ་མ་མ་སརྦ་ཀརྨ་སིདྡྷི་ཨ་མོ་ག་སྭཱ་ཧཱ། ཨོཾ་ཨེཀ་ཋ་ན་ར་ཤ་ལ་སྭཱ་ཧཱ། ཡག་ཤ་ར་ཛ་སྭཱ་ཧཱ་ཡི་དམ་པ་དྲན་ག་ས་མ་ཡ་ར་ཛ་མ་རུ་སི་མེ་ཏྲ་མ་མ་སརྦ་ཀརྨ་སིདྡྷི་ཨ་མོ་ག་སྭཱ་ཧཱ། ཨོཾ་བུདྡྷ་པདྨ་ར་སི་ས་པ་ར་ནི་ཁ་ཁ་ཁ་ཨེཀ། ད་དེ་དེ་གཏོར་རྒྱག་བསྡུས་པ་བྱེད་རེད་བ། དེ་འདྲ་དེ་འདྲ་བྱས་ཏེ་གཏོར་རྒྱག་བསྡུས་པ་རེད་བ། དེ་ནས་རཀྟ་པུཥྤེ་པདྨ་སརྦ་ཤ་མ་ར་ཙིཏྟ་ཁ་ཧེ་ཟེར་བ། དེ་ནས་ཨོཾ་ཨ་ཀཱ་རོ་མུ་ཁཾ་ཟེར་བ་དེ་ལ། གཏེར་གསར་སྐབས་སུ་ཡིན་ན་ཨ་ནི་དེ་འདྲའི་བྱས་ནས་གཏོར་རྒྱག་ནང་བཞིན་དེ་འདྲའི་བྱས་བསྡད་བྱས་རེད་བ། ད་ད་ལྟ་མགོན་པོ་རྒྱུན་ཁྱེར་སྐབས་སུ་གྲག་གི་ཡོད་མ་རེད་བ། ཨོཾ་ཨ་ཀཱ་རོ་མུ་ཁཾ་སརྦ་དྷརྨ་རྣམས་ཨ་ཏེ་ནུར་མེ་ན་ཏེ་ནོ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། འོ་དེ་འདྲའི་བྱས་སྐོར་ར་རྒྱབ་བྱས། ཨོཾ་ཨ་ཀཱ་རོ་མུ་ཁཾ་སརྦ་དྷརྨ་རྣམས་ཨ་ཏེ་ནུར་མེ་ན་ཏེ་ནོ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། འོ་དེ་འདྲའི་བྱས་བྱེད་སྲོལ་ཞིག་འདུག་རེད་བ། དེ་ནས་དེའི་འོག་ལ་དེ་ནས་ཡང་ཨ་ནི་གཏོར་རྒྱག་རྐྱང་པ་བྱས། སྔགས་དེ་ཚོ་གང་ག་ལ་དེ་ནས་ཡི་དམ་པ་ལིང་དང་ཁ་ཁ་ཁ་ཡི་ཟེར་ཏེ་གཏོར་རྒྱག་དེ་འདྲའི་དེ་འདྲ་གཏོར་རྒྱག་རྐྱང་པ་བྱས་བྱས་རེད་བ། འོ་ལགས་སོ། དེ་ནས་དེའི་རྗེས་ལ་འོག་ལ་དེ་ནས་གཞི་བདག་དཀར་གཏོར་ལས་ཀྱི་རེད་བ། གཞི་བདག་དཀར་གཏོར། ཨོཾ་ཨ་བྷི་ཀ་ནན་ཏ་ཏྲེ་ཏ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ལོངས་སྤྱོད་ཟད་མི་ཤེས་པར་གྱུར། ཨོཾ་ཨཱཿ་ཨོཾ་ཨཱཿ་ཨོཾ་ཨཱཿཧཱུྃ། གནས་24་ཡུལ་ཆེན་ཟེར་དུས་དེ་ནས་ཡང་གཏོར་རྒྱག་བྱས་བྱས་རོ། གཏོར་རྒྱག་ག་ལེ་བྱས་བྱས་ན་འགྲིག་གི་རེད་བ། གནས་24་ཡུལ་ཆེན་35་རྒྱ་གར་གྱི་ནང་བབས་པའི་མདོ་ཁམས་སུ་མདོ་ནང་སྟོང་གསུམ་གྱི་སྟོང་ཆེན་པོ་གནས་པའི་དཔའ་བོ་མཁའ་འགྲོ་གཞི་བདག་ཧེ་རུ་ཀ་དང་བཅས་ཏེ། བདེ་བླག་ཏུ་ཐོབ་པའི་ཕྲིན་ལས་མཛོད་ཅིག་ཟེར་བ། དེ་ནས་འབེབས་རིང་གཏོང་དགོས་རེད་བ། ད་དེའི་འོག་ལ་དེ་ནས་གསེར་སྐྱེམས་འདོན་བྱས། གསེར་སྐྱེམས་ལ་དེ་ནས་གསེར་སྐྱེམས་སྐབས་སུ་ཕྱག་རྒྱ་འབད་དུ་མེད་པ་བྱས། དེ་ནས་གསེར་སྐྱེམས་གྲུབ་ཚར་བའི་རྗེས་ལ། དེ་ནས་གསོལ་ཁ་ལས་ཀྱི་རེད་བ། དེ་ནས་གསོལ་ཁ་སྐབས་སུ་དེ་ནས་དང་པོ་དེ་མཆོད་པ་བྱིན་རླབས་རེད་བ། མཆོད་པ་བྱིན་རླབས་ཡིན་ཕྱིན་ཆད་ལ་ག་དུས་ཡིན་ན་ཡང་དེ་ནས་ཐལ་སྦྱར་བྱེད་དགོས་ཀྱི་ཡོད་རེད། ཐལ་སྦྱར་གཅིག་པོ་མ་ཡིན་པ། དེ་ནས་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱེ་ཤབྡ་ཟེར་དུས་དེ་ནས་ཕྱག་རྒྱ་རྐྱང་པ་བྱས་མ་གཏོགས་ཤབྡ་གི་མཐའ་མ་ལ་སེ་གོལ་གཏོགས་ཡ་ཡོད་མ་རེད། རེད་བ། འོ་དེ་ཅིག་ཨ་ནི་མཁྱེན་དགོས་ཀྱི་ཡོད་ས་རེད། མཆོད་པ་བྱིན་རླབས་ཡིན་ཕྱིན་ཆད་ཐལ་སྦྱར་བྱེད་དགོས་ཡ་དང་དེ་ནས་སེ་གོལ་དེ་མེད་པ་ཐག་ཆོད་བྱས་རེད་བ། ཨོཾ་དྷམ་ཤ་ཏྲ་ཏྲ་ཀ་ར་བྷེ་ར་ཝ་ཡ་སམ་སམ་སམ་རུ་རུ་རུ་ཧཱུྃ་ཕཊ། སྟོང་པ་ནི་ཡ་ཞིང་རྒྱ་ཆེ་བ་ནང་དུ་ཆོས་མེད་བསོད་ནམས་བསམ་གྱིས་མི་ཁྱབ་པར་གྱུར། ཨོཾ་བཛྲ་ཨརྒྷཾ་ཨཱཿཧཱུྃ། ཨོཾ་བཛྲ་པཱདྱཾ་ཨཱཿཧཱུྃ། ཨོཾ་བཛྲ་པུཥྤེ་ཨཱཿཧཱུྃ། ཨོཾ་བཛྲ་དྷཱུ་པེ་ཨཱཿཧཱུྃ། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་བཛྲ་གནྡྷེ་ཨཱཿཧཱུྃ། ཨོཾ་བཛྲ་ནཻ་ཝིདྱེ་ཨཱཿཧཱུྃ། ཨོཾ་བཛྲ་ཤབྡ་ཨཱཿཧཱུྃ། འོ་དེ་ག་རང་བཞག་ཡ་བྱས་རེད་བ། སེ་གོལ་མེད་པ་བྱས། དེ་ནས་ཧཱུྃ་བསྟན་སྲུང་མཐའ་དང་རྡོ་རྗེ་འབར་བྱེད་དང་ཡུམ་ཆེན་དཔལ་ལྡན་ལྷ་མོ་རང་བྱུང་མ་ཟེར་དུས་དེ་ནས་ག་དུས་ཡིན་ན་དེ་ནས་ད་འདི་ལ་ཐལ་སྦྱར་བྱེད་དགོས་རེད་བ། ངེས་ཚིག་དྲག་པོའི་ད་ལྟ་ཆེན་པོ་དང་མེ་སྟག་ར་དང་ཟུང་ང་དར་སོགས་དངོས་འབྱོར་ཡིད་ཀྱིས་སྒྲུབ་པའི་མཆོད་རྫས་འབུལ། དགྱེས་པར་བཞེས་ལ་ཅི་བསམ་ཕྲིན་ལས་སྒྲུབས་ཟེར་བ། དེ་ནས་དེའི་འོག་ལ་དེ་ནས་ཧཱུྃ་བཀའ་བརྒྱུད་བླ་མ་ཡི་དམ་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སོགས་ཟེར། ད་དེ་ལ་བཀའ་བརྒྱུད་བླ་མ་ཡི་དེ་ལ་ག་རེ་འདུག་ཟེར་ན། ཧཱུྃ་བཀའ་བརྒྱུད་བླ་མ་ཡི་དམ་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སོགས། ཁྱད་པར་རྡོ་རྗེ་འབེབས་ལ་བྱོན། འཁོར་དང་བཅས་པ་མཐུ་དང་གང་། ཕྱི་ནང་བར་ཆད་ཞི་བ་དང་། ཕྲིན་ལས་རྣམ་བཞི་སྒྲུབ་ཏུ་གསོལ། དེ་གི་རྗེས་ཀྱི་ཚིག་ཅིག་འདུག་ཨ། སྔོན་གྱི་གྲུབ་པའི་སེ་རའི་ཕྲན་ཚོགས་ཀྱིས། ཇི་ལྟར་བཀའ་བསྒོས་ཐ་ཚིག་མ་གཡེལ་བར་ཟེར། དེའི་སྐབས་སུ་དེ་ནས་ཁ་ཤས་ཀྱིས་དེ་ནས་ཐལ་སྦྱར་བྱས་པ་དང་ཁ་ཤས་ཀྱིས་དེ་ནས་ཐལ་སྦྱར་མ་བྱས་པ་འོ་དེ་འདྲའི་ལུགས་གཉིས་མཐོང་སོང་། ཨ་ནི་དེ་བྱེད་དགོས་ཡོད་མེད་དེ་ནི་ཁྱེད་རྣམ་པས་མཁྱེན་གྱི་ཡོད་ན་དེ་ནི་མར་ཀོ་མེན་ནང་འབྲི་རོགས་གནང་རོགས། སྔོན་གྱི་གྲུབ་པའི་སེ་རའི་ཕྲན་ཚོགས་ཀྱིས། ཇི་ལྟར་བཀའ་བསྒོས་ཐ་ཚིག་མ་གཡེལ་བར། ཡེ་ཤེས་མགོན་པོའི་ལྷ་ཚོགས་འཁོར་བཅས་རྣམས། ཕྱི་ནང་གསང་བའི་མཆོད་གཏོར་འདི་བཞེས་ལ། བདག་རྒྱུད་བསྟན་འགྲོའི་མཆོག་སྤྲུལ་བཞེས་པར་མཛོད། ཨོཾ་མ་ག་ལ་ཀ་ལ་མ་ཟེར་ན་དེ་ནི་སྔགས་བསགས་ཡས་བྱས། དེ་འདི་འོག་ལ་དེ་ནི་ཁྲུ་གང་བསྡུས་པ་བྱས། དེ་ལ་ཕྱག་རྒྱ་མེད་པ་བྱས། ཁྲུ་གང་བསྡུས་པ་རེད་བ། དེ་ནི་འདི་འོག་ལ་ལྷ་སྨན་མཆེད་ལྔའི་གསོལ་ཁའང་ཟེར་བ། དེ་ལ་ཡང་ཕྱག་རྒྱ་མེད་པ་བྱས། དེ་ནི་འདི་འོག་ལ་དེ་ནི་ད་སྔགས་བསགས་ཡ་རེད་བ། ཨོཾ་ཤྲཱི་མ་ག་ལ་ཡ་ཤ་བེ་ཏ་ལུ་ངོ་ཟེར་ནས། ད་དེ་ནི་དགུག་པ་ལ་འགྲོ་དགོས་རེད་བ། དེ་ནི་དགུག་པ་ལ་ཕྱག་རྒྱ་ཡོད་རེད་བ། ད་དགུག་པ་ཕྱག་རྒྱ་དེ་ལག་པ་གཡོན་པ་བྱས་དེ་འདྲས་བྱས་རེད་བ། རེད་བ། དེ་འདྲས་བྱས། དེ་འདྲས། ལག་པ་གཡོན་པ་དེ། ལག་པ་གཡས་པ་དེ། ཨ་ནི་དེ་འདྲས་བྱས་རེད་བ། དེ་འདྲས། ལག་པ་གཡོན་པ། ལག་པ་གཡས་པའི་གི་མཐེའུ་ཆུང་དེ། དེ་འདྲས་བྱས་ནས་དེ་ནི་ལག་པ་གཡོན་པའི་གི་མཐེའུ་ཆུང་ལ་དེ་འདྲས་བྱས་ནས་བྱས་རེད་བ། ན་མོ། རྩ་བ་གསུམ་དང་ཁྱད་པར་དུ། མགོན་པོ་འཁོར་བཅས་བདེན་པའི་མཐུས། དཀོན་མཆོག་བསྟན་ལ་གནོད་བྱེད་པའི། དམ་དྲག་གནོད་བྱེད་འདིར་ཁུག་ཅིག་ཟེར་ནས་འོ་དེ་འདྲས་བྱས་རེད་བ། དེ་འདྲས། ལག་པ་གཡས་པ་གི་མཐེའུ་ཆུང་དེ་ལག་པ་གཡོན་པའི་གི་མཐེའུ་ཆུང་ལ་དེ་འདྲས་བྱས་བཞག་དེ་ནས་དེ་འདྲས་བྱས་ནས་རེད་བ། འདི་ནི་དགུག་པ་ཚར་བྱས། ཨ་ནི་ད་དེ་ལ་གང་ཡང་མེད་པ་བྱས། ད་དེ་འོག་ལ་ཕྱག་རྒྱ་མེད་པ་བྱས། ད་དེ་ནི་དེ་བཟློག་པ། བཟློག་པ་ལས་ཀྱི་ཡོད་རེད་བ། ཐ་མ་ལ་ན་མོ། སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི། ད་དེ་ལ་ཡང་ཁ་ཤས་ཀྱིས་ཐལ་སྦྱར་བྱེད་ཀྱི་འདུག་ཁ་ཤས་ཀྱིས་དེ་འདྲས་བྱས་བཞག་གི་འདུག་རེད་བ། ཕལ་ཆེར་ད་དེ་འདྲས་ཡིན་ས་རེད། དེ་འདྲས་བྱས་བཞག་ཡིན་ས་རེད་བ། ད་ནམ་རྒྱུན་བཟློག་པ་བྱེད་དུས་མང་ཆེ་བ་དེ་འདྲས་བྱེད་ཀྱི་འདུག་ན་མོ། སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་གྱི་བཀའ་བདེན་པ་དང་། རང་ཅག་གཙོ་བོ་བྱས་རང་དགྲ་དང་། ཁྱད་པར་དུ་བཟློག་པར་བྱ་བའི་མཐུ་དང་ནུས་པ་དང་། བཟློག་མཁན་ཁོ་རང་གི་སྟེང་དུ་ཟློག་བྱས། རང་ཤ་རང་ལ་ཕོག་བྱས། རང་སྲོག་རང་གིས་ཆོད་བྱས། རང་ཤ་རང་གིས་ཟོ་བྱས། རང་ཤ་རང་གིས། རང་ཁྲག་རང་གིས་འཐུང་བྱས། ཁོ་རང་གི་ལྷ་སེམས་ལ་ཁོ་རང་གི་ཞེ་དུ་ཕོག་བྱས། བདག་གི་ཆོས་སྐལ་ཐམས་ཅད་ཁོ་ཡི་ཞེ་དུ་ཕོག་བྱས། མ་ར་ཡ་ཇོ་ཇོ་ཟློག་ཟློག་ཟེར། འོ་དེ་འདྲས་དེ་ནས་ཐལ་མོ། དེ་ནས་ཐེངས་མ་དགུ་ནས་བརྡབ་དགོས་ཀྱི་ཡོད་རེད་བ། འོ་ལགས་སོ། དེ་ནས་དེའི་རྗེས་ལ་དེ་ནས་དངོས་གྲུབ་བླང་བ་ཟེར། དངོས་གྲུབ་བླང་བ་སྐབས་སུ། དེ་ནས་ཐལ་སྦྱར་བྱེད་དགོས་བྱས་རེད་བ། འོ་མགོན་པོ་ལྕམ་དྲལ་འཁོར་བཅས་རྣམས། མཆོད་ཡོན་གནས་ནས་སྐུ་བསྐྱེད་ལ། བདག་ལ་མཆོག་ཐུན་དངོས་གྲུབ་སྩོལ། ཕྲིན་ལས་རྣམ་བཞི་འགྲུབ་པར་མཛོད། ནོངས་པ་ཆོས་ཀུན་བཟོད་བྱེད་ལ། དག་ཚངས་མཆོག་གི་དངོས་གྲུབ་སྩོལ། དེ་ནས་ཐལ་སྦྱར་དེ་བྱེད་བྱེད་པ་བྱས། ཨོཾ་ས་མ་ཡ་ཨ་ས་མ་ཧཱུྃ་ས་མ་ཨོཾ་ཤྲཱི་མ་ལ་ཡ་ཨོཾ་བཛྲ་ས་ཏྭ་ས་མ་ཡ། འོ་དེ་གང་ག་ཐོན་བྱས། དེ་ནས་ཕྱི་ནང་བར་ཆད་ཐམས་ཅད་ཞི་བར་ཤོག་དེ་ནས་ཐ་མ་སྨོན་ལམ་གདབ་པ་རེད་བ། ད་དེའི་སྐབས་སུ་ཤོ་ལོ་ཀ་རེ་རེ་ལ་དེ་ནས་ཐལ་སྦྱར་དེ་དེ་ནས་འགྱུར་བ་གཏང་དགོས་རེད་བ། བདག་ནི་མངོན་པར་བྱང་ཆུབ་སྟེ། རང་རིག་ཡེ་ཤེས་མངོན་གྱུར་ནས། སངས་རྒྱས་བསྟན་པ་བསྲུང་སླད་དུ། ཁྱོད་དང་མི་འབྲལ་འགྲོགས་པར་ཤོག་བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ངེད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དག་བགྱིས་པ། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཁྲོ་བོ་ཀུན། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར་ནས་དེ་མཚམས་རྒྱག་གཏོང་དགོས་རེད་བ། རེད་བ། དང་པོ་ཐལ་སྦྱར་བྱས། ཤོ་ལོ་ཀ་གཉིས་པ་དེ་ལ་དན་རྒྱག་བྱས། ཤོ་ལོ་ཀ་ཐ་མ་དེ་ལ་ཡང་ཐལ་སྦྱར་བྱས་རེད་བ། འོ་དེ་གི་དེ་ནས་མགོན་པོ་རྒྱུན་ཁྱེར་གྱི་དེ་ནས་མགོན་པོ་རྒྱུན་ཁྱེར་ནང་དུ་ཡོད་པའི་གི་དེ་ནས་ཕྱག་རྒྱ་དེ་དེ་ནས་དེ་འདྲ་ཡིན་པ་བྱས། ད་གལ་སྲིད་ཁྱེད་རྣམ་པ་དང་དེ་ནས་མ་འདྲ་བ་ཡོད་པ་དང་དེ་ནས་ངས་བྱས་པ་དེ་དེ་ནས་ནོར་བ་དང་འཁྲུལ་བ་དེ་འདྲ་ཡོད་པ་ཡིན་ན་དེ་ནས་མར་ཀོ་མེན་ནང་ལ་བྲིས་རོགས་བྱས། དེ་ང་ལ་ཡིན་ན་ཡང་དེ་ནས་ཕན་པ་དང་དེ་ནས་ད་རང་གཞན་གང་ག་ལ་ཕན་པའི་གི་རེ་བ་ཡོད། འོ་ལགས་སོ། ཐུགས་རྗེ་ཆེ།